ཡ་ཇུ་ལེ། དེ་ནི་ཚང་མ་ལ་ཤོད་པ་ད་ང་དང་ཡང་ཤེས་རབ་སྙིང་པོ་དང་དེ་ག་ནས་ཞུ་འཇུ་ཡི་ཁེ་ཏོ་ངས་ཉིན་ཞག་ཕུལ་ཏེ་ཡོད། དེ་རིང་ཞུ་ཅེས་པོ་དེ་ནི་ཀ་ཚིག་པོ་ཞུ་ཅེས་ཡིན། ཤོད་པ་དེ་ནི་ང་དང་ཚིག་པོ་ཁྱེད་དེ་ན་ང་དང་ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དེ་ནི་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞུ་སེ་ཧ་ལ་ལེ། ཤོད་པ་དེ་ནི་ང་དང་ད་མདང་ནས་ཞུ་བ་རྫོགས་ས་དེ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དེ་ནི་ང་དང་ཤཱ་རིའི་བུ་དེ་ནི་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་ནི་ཤེར་ཕྱིན་ཡང་ན་སྟོང་པ་ཉིད་ཉམས་སུ་ལེན་སྟངས་པོ་ཁྱེད་དེ་ན་ཚོགས་ལམ་གྱི་ཚོགས་སྦྱོར་གྱི་སྐབས་སུ་ཉམས་སུ་ལེན་སྟངས་ག་ཡོད་ཞིག་ཡིན། དེ་ནི་མཐོང་ལམ་གྱི་སྐབས་སུ་ཉམས་སུ་ལེན་སྟངས་ག་ཡོད་ཞིག་ཡིན། སྒོམ་ལམ་གྱི་སྐབས་སུ་ཉམས་སུ་ལེན་སྟངས་ག་ཡོད་ཞིག་ཡིན། དེ་ཚང་མ་གསུངས་སེ་ཧ་ལ། ད་བཞི་པ་དེ་ལ་དེ་ནི་འབྲས་བུ་མངོན་དུ་བྱེད་ཚུལ་ཞུ་ནོག་ལ། དེ་ལ་དེ་ནི་འབྲས་བུ་མངོན་དུ་བྱེད་ཚུལ་ཟེར་ནོག་འབྲས་བུ་ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ཚང་མའི་སྐབས་སུ་དེ་ན་དེ་ཚང་མ་སློབ་པའི་ལམ་ཞུ་ནོག་སློབ་པའི་ལམ་གྱི་གནས་སྐབས་སུ་སྟོང་པ་ཉིད་དེ་ནི་ང་དང་ཉམས་སུ་ལེན་པ་ལ་བརྟེན་ནས་མཐར་འབྲས་བུ་དེ་ནི་ང་དང་ཀ་ཡུག་ཞིག་མངོན་དུ་བྱ་ནོག་ཀ་ཡུག་འབྲས་བུ་ཞིག་མངོན་དུ་བྱ་ནོག་ཟེར་བའི་མ་ལ། བཞི་པ་དེ་ལ་དེ་ནི་འབྲས་བུ་མངོན་དུ་བྱེད་ཚུལ་ཞུ་ནོག་ད་དེ་ཤོད་པ་ཤཱ་རིའི་བུ་ཞུ་སེ་ལ། དེ་ནི་ཤཱ་རིའི་བུ་དེ་ནི་ད་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གི་དེ་ནི་ལམ་ཉམས་སུ་ལེན་སྟངས་ཡེ་སུ་ཡིན་ཧོ། དེ་ནས་ཡང་ཤཱ་རིའི་བུ་ཟེར་ཏེ་ཨ་བ་འབོད་དེ་ཨ་ལ་ཤཱ་རིའི་བུ་ཟེར་ཏེ་འབོད་ཚིག་ནག་ད་ཤཱ་རིའི་བུ་དེ་ལྟ་བས་ན་ཟེར་ན་དེ་སོང་པ་སང་ཞུ་ཟེར། དེ་སོང་པ་སང་ཟེར་ན་ག་ཟུག་ཞིག་ཟེར་ན་ཚོགས་སྦྱོར་དང་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་གྱི་སྐབས་སུ་དེ་ནི་དེ་ཁོ་ན་ཉིད་ཟབ་མོའི་དེ་ཁོ་ན་ཉིད་ཉམས་སུ་ལེན་སྟངས་པོ་དེ་ཟུག་ཞིག་ཡིན་ནག་ཟེར་ཏེ་ད་ཨི་ཟུག་ཨི་ཟུག་ཡིན་ནོག་ཟེར་ཏེ་ད་ནི་ཞུས་ཚར་ཏེ་ནག་པ་ལ། དེ་སོང་པ་སང་དེ་ཉམས་སུ་ལེན་སྟངས་པོ་དེ་ཟུག་ཞིག་ཡིན་ནོག་ཟེར། དེ་སོང་པ་སང་བྱང་ཆུབ་སེམས་དཔའ་དེ་ནང་བཞིན་དེ་སོང་པ་སང་བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་པའི་ཕྱིར། བྱང་ཆུབ་སེམས་དཔའ་རྣམས་ལ་ཐོབ་པ་མེད་ཞུ་ཅིག་ད་མཉམ་པོ་ཅི་ཞུས་ཟེར་ན་ཅང་གང་ཐོབ་ཅེས་མེད་ཞུས་ཟེར་མ་ནག་པ་ལ། དེ་སོང་པ་སང་ཚོགས་སྦྱོར་གྱི་གནས་སྐབས་དང་དེ་གནས་སྐབས་སུ་ལམ་ཉམས་སུ་ལེན་སྟངས་དང་དེ་ཚང་མ་བཤད་ཚུལ་མདོར་ན་ང་དང་རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་དང་དེ་ནི་ངོ་བོས་གྲུབ་པ་ཅང་མེད་ཞུ་བ་ནང་བཞིན་དེ་ནང་བཞིན་ཐོབ་པ་ཡང་མེད་ཀྱག་ངོ་བོས་གྲུབ་པའི་དེ་ནི་རང་དབང་གིས་གྲུབ་པའི་རང་བཞིན་གྱིས་གྲུབ་པའི་ཐོབ་པ་མྱང་འདས་ལ་སོགས་པ་དེའང་ཅང་ང་དང་ཨ་ཟུག་ཐོབ་ཅེས་ཤིག་དང་དེ་ནི་ཨ་ཟུག་གོ་དེ་ཟུག་ཐོབ་པ་ཅི་ཡང་མེད་ཀྱག་འབྲས་བུ་མྱང་འདས་མྱང་འདས་ཤིག་ང་དང་མངོན་དུ་བཅོ་ནོག་པ་དེ་མངོན་དུ་བཅོ་བ་ནི་དེ་ནི་ང་དང་འབྲས་བུའོ་ཁྱེད་དེ་ན་ཐ་སྙད་ཙམ་དུ་མ་གཏོགས་པའི་དོན་དམ་པ་དེ་ནི་རང་དབང་གིས་གྲུབ་པ་ཅིག་ཐོབ་ཅེས་ཤིག་པ་ཙི་མེད་ཀྱག་ཞུ་ཟེར་ན་ར། ད་དེ་ཞུ་ཅི་དང་ད་ང་དང་ཅི་དང་ནི་དེ་ཐོབ་པ་མ་དཀགས་པོ་ནོག་